སོང་ཙི་གི་ད་ཁྱིམ་པ་བ་ཟིག་ཡིན་ཁ་ཡིན་ན་ད་ཆོས་གི་ཉམས་ལེན་ཡིན་ན་བྱང་ཆུབ་མཎྜལ་རེ་རྒྱུ་མྱི་ཚེ་གི་འཚོ་བ་གི་དུས་ཚོད་གི་ནང་ནས་བསྡུར་ན་ཉུང་ཉུང་ཟིག་རེད་ར། དེ་མི་སྐྱོ་ནི། མྱི་ཚེ་གི་དུས་ཚོད་མང་ཤོས་དེ་སོ་སོའི་གང་དང་ལས་རིགས་ཆི་ཟིག་ག་དགའ་ན་དེའི་ནང་སྐྱེལ་གོ་ནི་རེད། ད་དེའི་སྟེང་ན་རྒྱུ་འབྲས་ཀྱི་གཏན་ཚིགས་ཟིག་དང་བདེན་པའི་གཏན་ཚིགས་ཟིག་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། དཔེར་ན་དཔེ་ང་ཁྱེད་ཅག་དཔེ་ཟིག་འགོད་ད། དཔེར་ན་གི་ཆི་ནམ་རྒྱུན་ཆི་ཟིག་ཟེར་གོ་ནི་རེད་ཟེར་དུས་ང་ཅག་ག་རྒྱུ་འབྲས་བརྩི། རྒྱུ་འབྲས་ཡོད་པའི་མི་རིགས་ཡིན་ཟེར། ལུང་བ་གཞན་པ་ཐམས་ཅད་ཀྱིས་རྒྱུ་འབྲས་མི་བརྩི། ལོག་ལམ་ཏག་ཏག་ཡིན་ཟེར་གོ་ནི། རེད་དེ་ད་ཆོས་ཀྱི་དད་པ་ཟིག་ཐར་ནས་བསྒྱུར་ན་མ་བསྒྱུར་ན་དཔལ་ཡོན་ལྡན་པའི་མི་རིགས་དེ་དག་གི་རྒྱུ་འབྲས་དངོས་གནས་དྲང་གནས་བརྩི་ནི་རེད། རྒྱ་ནག་གི་སློབ་ཆེན་གྱི་ཡོན་ཏན་པ་ཡིན་ཟིག་འཇར་མན་ན་ཕྱི་འགྲིམ་སློབ་མ་སོང་ནི་རེད། རྒྱ་ཟིག་འཇར་མན་ཟེར་ས་བོ་ས་ཆ་དེ། དེ་སོང་ནི་འཇར་མན་ཟེར་ས་བོ་འདྲ་ཟེར་ན་ད་སྔོན་ཆད་འཛམ་གླིང་འཁྲུག་ཆེན་གཉིས་པ་བསླངས་མཁན་གྱི་གཏེ་བོ་སྐྱེས་ས་བོ་རེད། ཞིག་གི་ལོག་ལམ་མ་གི་གཅིག་གི་སྡུག་ད་སྡུག་ལས་ཀ་སྣ་ཚོགས་ལས་ནི་རེད། ད་ལྟ་ཁོ་ཚོ་ཡང་དཔལ་ཡོན་གྱི་ཆ་ནས་དངོས་གནས་དྲང་གནས་ཀྱི་མིག་ལྟོས་བྱེད་ས་ལྟ་བུ་ཟིག་ཆགས་བསྡད་ནི་རེད། ཕྱི་འགྲིམ་སློབ་མ་སོང་ནི་སློབ་སྦྱོང་གི་གྲུབ་འབྲས་ཨང་དང་པོ་ཧ་ལས་པ་ཟིག་རེད། ད་ནི་གཞུག་ནས་ཁུར་གི་སློབ་གྲྭ་གི་ངོ་སྤྲོད་ཡིན་ནི་གི་ཡི་གེ་དང་ཆ་ཚང་བོ་ཁྱེར་སོང་ནི་ད་ཁོ་ལས་ཀ་ཟིག་བཙལ་ཙི་གི་ལས་ཀ་ཚོང་ཁང་ཐམས་ཅད་གི་ཁོ་འཐེན་རྐྱང་ཡིན་རྒྱུ་རེད་བསམ་ནི་རེད། ད་ཁོ་ཤེས་ཡོན་འདི་མི་ཟེར་བ་གི་འདི་སང་དགོས་ནི་རེད། འདི་སང་དགོས་ནི་རེད་བསམ་ནི་རེད། དེ་སོང་ལས་ཁུངས་ཀུན་པོའི་ནང་སོང་དུས་ལ་ལས་ཁོང་ང་མྱི་ཁ་གང་འདུག་ཟེར་ནི་རེད། ལ་ལས་ཡང་ད་གང་ལྟར་ཐབས་སྣ་ཚོགས་གི་སྒོ་ནས་དེ་སློབ་གྲྭ་ཆེན་པོ་དེ་ལས་ཀ་མ་རག་ནི་རེད། དེ་ནས་གོ་བ་མ་ལོག་ན། ཁྲིམས་ཀྱི་ཐོག་སོང་བ་གཏུག་གི་རྙོག་དྲ་ཡིན་དང་ཡིན་ནི་རེད། འཇར་མན་དུ་ཆི་ཟེར་ན་རིགས་རྒྱུད་ཀྱི་ཁྱད་པར་ཡིན་ནི་ཟེར་རེད། མགོ་སེར་ཆེ་གི་ལག་ལས་ཀ་རག་གི། ཁོང་ཅག་ཤར་ཕྱོགས་གི་མི་གི་ལག་ལས་ཀ་མི་རག་གི། མཐོང་ཆུང་ཡེ་གི་ཨ་ཏི་ཟེར་ནི་རེད། དེ་གི་ཏག་ནས་རྒྱུ་མཚན་དེ་དེ་སོང་དུས་ན། ད་ཕལ་ཆེར་དེ་ཡིན་དགོས། དེ་གཏམ་རྒྱུད་དེའི་ནང་གཅིག་ཐང་ན་ངི་ཧྲེ་གོ་ན་ཐང་ད་དེ་སོང་དུས། ཐང་མ་ཟིག་གླ་གཏོང་ཟིག་ན་གཅིག་ཟིག་གི་ནང་རིན་པ་བྱིན་མ་མྱོང་ཟིག་དེ་མྱི་དེ་རིན་པ་མ་བྱིན་ཟིག་ཐང་གཅིག་ག་དེ་མ་བྱིན་ནོ་དེ་མྱི་དེའི་མྱི་ཚེ་གི་ཡིག་ཚགས་གི་ནང་བཞག་བཞག་ནི་འདི་ཡིག་ཚགས་གི་ནང་། དེ་བཞག་བཞག་དུས་ད་ཁྱོད་གླ་གཏོང་བ་རིན་པ་མི་བྱིན་ནི་འདི་མི་རྒྱུ་འབྲས་སྣང་མཁན་ཟིག་ནོ་ཁྱོད་ཤེས་ཡོན་ཆེ་མི་བཟོ་ན་དེ་ཁྱོད་གཤིས་ཀ་རེ་རེད། གང་ལྟར། ཁྱོད་ཉིན་ཟིག་དེའི་གོ་སྐབས་ཀྱི་ཆེ་ཟིག་ག་ཐུག་དུས་ད་རུང་དེའི་མཐུ་ཟིག་ལས་རྒྱུ་རེད་བསམ་ནི་དེ་ཡིག་ཚགས་གི་ནང་བཞག་བཞག་ནི་ལས་ཀ་རྩ་ཉིད་ནས་མི་རག་ཆེད་ཀྱི་རྒྱུ་མཚན་དེ་གི་རེད་ཟེར། དེ་གི་གི་ཆེད་ཀྱི་ཆོས་དད་མེད་ས་གི་ལུང་བ་གི་ནང་ནས་ཡིན་རུང་། མྱི་གི་ཀུན་སྤྱོད་གི་ཐོག་དེ་ལྟ་བུ་ཟིག་གཙིགས་འཛིན་བྱེད་གི་ཡོད་ནི་རེད་དེང་སང་། དེ་གི་ང་ཅག་གི་ཆོས་དད་པ་ཡིན་ནི་འདི་ཐད་ཀ་ནས་དཔལ་འབྱོར་ལོངས་སྤྱོད་ཡོང་ནི་མ་རེད། དབང་གོ་ས་ཐོབ་ནི་མ་རེད། ཆི་ཟིག་ཐོབ་ནི་ཡོད་ཟེར་དུས་ཀུན་སྤྱོད་བཟང་བོ་དང་སྤྱོད་པ་བཟང་བོ་ཐོབ་གི་ཡོད་ད་ཟེར་གོ་ནི་རེད། དེ་རིང་སོང་ཙི་གི་ང་ཅག་གི་མྱི་རེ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 ་ནས་མགོ་བརྩམས་ནི་དངོས་གནས་དྲང་ནས་ཁ་མིན་ནས་དོན་གི། སོ་སོས་སོ་སོའི་ལུགས་དང་མཐུན་པའི་གི་མྱི་ཚེ་གི་འཚོ་བ་ཡག་པ་ཟིག་བསྐྱལ་ཙི་གི་མི་རིགས་གི་ལས་ཀ་ཟེར་རྒྱུ་དེ་ཡར་ནང་ལས་རྒྱུ་ཡོད་ནི་མ་རེད་ཟེར་ན། དེའི་ཐོག་སོ་སོའི་མི་རབས་ཕྱི་མ་དེ་སོ་སོ་ནང་བཞིན་གི་ཡིག་རྨོངས་དང་ད་ག་གེ་ཟིག་མི་འཇོན་ནི་ཟིག་མི་སྐད་དང་མི་རབས་ཕྱི་མ་ཕྱི་མ་དེ་སྤུས་ཀ་ཅན་ཟིག་ཡོང་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཧ་གོ་བ་ད་གཙོ་བོའི་ནང་གི་གཙོ་བོ་རེད། གི་ཆེ་གི་མི་རབས་ཕྱི་མ་ཞ་ཡི་ཆ་ག་བདག་ཟིག་མ་ཡི་ཐ་ཟིག་དུ་ནི་མ་འོངས་པ་ཟིག་ཅི་ཟིག་ཡོད་ནི་མ་རེད། ཁྱིམ་ཚང་ཟིག་གི་ཁྱིམ་ནས་ཞ་ཡི་བདག་ཡག་པ་ཟིག་སྐྱེད་སྲིང་ཡག་པ་ཟིག་ཙི་གི་དེའི་མི་རིགས་ཀྱི་ཐོག་ཕན་ཆེན་པོ་ཐོགས་བཞག་ནི་རེད། མི་རིགས་ཀྱི་ལ་རྒྱ་ཟིག་ན་ཐག་རིང་ཐག་རིང་ཟིག་ཡོད་རྒྱུ་ཟིག་མ་རེད། ད་ཧ་གོ་ག་ཁྱིམ་ཚང་ཟིག་གི་ཁྱིམ་ནས་དངོས་གནས་དྲང་གནས་ཀྱི་ཕྱི་རབས་པ་བདག་བརྒྱབ་ནི་སོ་སོའི་ཞ་ཡི་དེ་ར་མ་ལུག་ཟིག་ལོག་ག་མ་བཅུག་ག་སོ་སོའི་གི་མི་རིགས་ཀྱི་བསམ་བློ་དང་ལྟ་བ་གི་བྲོ་བ་ཡོད་ནི་ཟིག་དེའི་ཐོག་ཤེས་ཡོན་ཅན་དང་འཇོན་ཐང་ཅན་ཟིག་གསོ་སྐྱོང་བརྒྱབ་དུས་དེ་ཡིན་གི་ལས་ཀ་ཟིག་ཡོད་ནི་མ་རེད། དེ་བཞིན་དུ་དགོན་པ་གྲྭ་ཚང་ཟིག་ན་གཅིག་པ་གཅིག་རྐྱང་རེད། ནང་ནས་ཞ་ཡི་ཁེར་མ་ཟིག་ཤེས་ཡོན་སློབ་སྦྱོང་གི་ཐོག་ནས་ཡར་རྒྱས་སོང་ནས་སྐྱེས་བུ་དམ་པ་ཟིག་སྐྱེད་སྲིང་བརྒྱབ་ཟིག་སངས་རྒྱས་ཀྱི་བསྟན་པ་ལ་དེ་ལས་ལྷག་པ་གི་ཕྱིར་རྒྱས་འཇོག་རྒྱུ་ཡོད་ནི་མ་རེད་ཟེར། ད་གི་ལས་ཀ་ཆི་ཟིག་ན་བྱེ་བྲག་བབ་ནི་ལྷོད་ད་བབ་ཟིག་གི་ཅིག་སྐད་ཆ་རྫིག་པོ་ཏག་ཏག་བཤད་དགོས་ཀྱི་ཡོད་ནི་མ་རེད། མི་རིགས་ཟེར་རྒྱུ་དེ་དོན་དག་ཏུ་རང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 ་གི་ཕྲག་ག་བབ་ནི་རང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 ་གི་ཁྱིམ་ཚང་གི་ཕྲག་ག་བབ་ནི་ཟེར། གཅིག་ནས་གང་རེད་ཟེར་ན་སོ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 འི་ལུགས་དང་མཐུན་པ་ཟིག་རྒྱུ་འབྲས་དྲང་བདེན་གི་འཚོ་བ་ཟིག་རོལ་ནི་སོང་ཟིག་གི་དེ་སོ་སོ་ཕན་ཐོགས་ནི་རེད། ཁྱིམ་ཚང་ང་ཕན་ཐོགས་ནི་རེད། འཚོ་བ་ཕན་ཐོགས་ནི་རེད། མི་རིགས་ཡང་ཕན་ཐོགས་ནི་རེད། དེ་ནས་རང་རང་གི་ཞ་ཡི་དེ་འཕྲོ་བརླག་འགྱོ་ག་མ་བཅུག་ག་རང་རང་གི་ཞ་ཡི་བདག་པོ་རྒྱབ་ཟིག་གི་དེ་ལས་གལ་ཆེན་པོ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད་དོ། ཁྱེད་ཅག་གིས་ཧ་གོ་བ་གི་ཁྱེད་ཀྱིས། སྔོན་ཐོན་གི་ལུང་བ་ཟེར་ན་ཆོག་གི། ད་གང་ལྟར་ཆོས་གི་ཆ་ནས་མ་རེད་ར། འཇིག་རྟེན་གི་ཆ་ནས། ད་ནུབ་ཕྱོགས་རྒྱལ་ཁབ་འདྲ་ཟེར་ན་ང་ཚོ་ལས་ཆེས་ཆེར་སྔོན་ཐོན་རེད། ང་ཚོ་རྗེས་ལུས་རེད། ད་དངོས་ཡོད་གནས་ཚུལ་རེད་ར། ད་རེས་སོང་ཙི་གི་སྔོན་ཐོན་གི་ལུང་བ་གི་ནང་ནས་ཁོ་ཚོ་སྔོན་ཐོན་ན་འགྱུར་བྱེད་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་གཙོ་བོ་ཤེས་ཡོན་སློབ་སྦྱོང་བ་གཙིགས་ཆེན་ཡིན་ནི་རེད། ཤེས་ཡོན་སློབ་སྦྱོང་བ་གཙིགས་ཆེན། ཞ་ཡི་ཆ་གི་མདུན་ལམ་གཙིགས་ཆེན་ཡིན་ནི་རེད། ད་ཤིན་ཏུ་གལ་ཆེན་པོ་རེད། ང་ཅག་བོད་དེ་ལོ་ལོན་བརྩི་བཀུར་ཡིན་ནི་རེད། ད་ཤིན་ཏུ་བཀྲ་ཤིས་པའི་བྱ་བ་ཟིག་རེད། དེའི་ཆ་ནས་དངོས་གནས་དྲང་གནས་གི་ནུབ་ཕྱོགས་གི་ད་རུང་གི་ཆ་སི་ར་སློབ་སྦྱོང་བའི་སྒོ་ནས་དེ་མོ་ཟིག་ན་ཆོག་གི། ད་རྒན་པ་ཤིན་ཏུ་བརྩི་བཀུར་ཡིན་ནོ་དེ་བོད་གི་བཀྲ་ཤིས་པའི་རྟགས་ཆེ་ཟིག་རེད། རེད། ད་དེའི་རྩིབ་ནས་ད་སྐྱོན་ཆ་ཟིག་ཆེ་ཟིག་ཡོད་ནོ་ཕྱི་རབས་པ་ད་ཞ་ཡི་བདག་མེད་རྒྱུ་དེ་རེད། གི་ཆ་གཏམ་དཔེ་ཟིག་ཡོད་ནི་རེད་ར། སྟག་དང་སྟོན་མོ་མྱིང་ཆེ། ཁྱི་དང་ཨ་ལས་སྐད་ཆེ་ཟེར་ནི་རེད། དེ་དོན་དག་ཆི་ཟིག་རེད་ཟེར་ན་སྟོན་མོ་འདྲ་ཟིག་སྐམ་པོ་གར་གར་བཟུང་སོང་དུས་ཞ་ཡི་ཆ་དང་ཆི་གི་ཆི་གི་ཁ་ཟ་མ་མི་རག་ཟེར་ནི་རེད། དེའི་གི་གཏམ་དཔེ་དེའི་ནང་ན་ཆི་ཟིག་ཡོད་ནི་ཟེར་ན་བྱིས་པ་དེ་ཁྱི་གི་རོགས་པ་བཞག་བཞག་གོ་ནི་བདག་གི་གོ་ནི་མ་རེད་ར། སྟག་དང་གཏུམ་མོ་མྱིང་ཆེ། ཁྱི་དང་ཨ་ལས་སྐད་ཆེ་ཟེར་ན། ད་རང་ཁའི་གཏན་ཚིགས་ཟིག་རེད། ད་དེ་གི་འཚོ་བ་གི་ངོས་ནས་ཧར་གཏན་ཚིགས་དེ་སྦྱར་ཚིག་གི་ཕྱི་རབས་པ་དེ་ཙི་གེ་ཟིག་གཙིགས་སུ་མི་འཛིན་རྒྱུ་གི་ཆ་གི་ཞན་ཆ་ཆེན་པོ་ཡིན་ནི་རེད་ཟེར་ན། ད་གི་ཞ་ཡི་ཆ་ག་གི་ཆ་གི་མ་འོངས་པ་རེད། མི་རིགས་འདི་མ་འོངས་པ་ཅིག་ཡོང་མི་ཡོང་ད་ང་ཆ་གི་ལོ་ལོན་ཆ་ག་མ་འོངས་པ་མ་རེད། རེད། ད་དེ་མ་ཟད་ང་ཚོ་ད་དར་མ་ཆེན་པོ་འདི་མ་འོངས་པ་ཡིན་ནི་མ་རེད། བོད་མི་རིགས་ག་མ་འོངས་པ་ན་འཛམ་གླིང་གི་དཔལ་ཡོན་གི་ནང་མགོ་ཟིག་ཆོག་ནི་བོད་འདི་དགའ་ཟིག་ཡོང་དགོས་ཟིག་གི་ཞ་ཡི་ཕྱི་རབས་པ་འདི་ཅིག་གི་མི་སྐྱབས་ཟིག་ཆོད་ནི་འདི་ཆ་ག་བཟོ་གི་མགོ་འཕང་མཐོ་དུས་བོད་གི་བ་བཞག་ནི་རེད། འདི་ཆ་མགོ་འཕང་མ་མཐོ་བ་འདི་ཆ་ཇི་སྲིད་ནས་ཇི་སྲིད་དུ་མི་ཆ་མ་ཆོད་ཤུ་བ་ལྷག་འདུག་དགོས་དུས་བོད་གི་མཆོད་ཚིག་ག་མ་ནི་རེད། དགོན་པ་ཟེར་ན་ད་གཅིག་པ་གཅིག་རྐྱང་རེད། ཕྱི་རབས་ཀྱི་ཞ་ཡི་འདི་ཆ་ག་བཟོ་གི་དངོས་གནས་དྲང་གནས་ཀྱི་ཆོས་པ་རྣམ་དག་ལོག་ནས་མཁས་བཙུན་བཟང་གསུམ་འཛོམས་ནི་ཟིག་ཐོན་ཆེ་རུང་དུ་སངས་རྒྱས་ཀྱི་བསྟན་པ་དར་བཞག་ནི་རེད། ཕྱི་རབས་པ་ཐམས་ཅད་པོ་སྔ་མ་ལས་ཇེ་སྡུག་ཇེ་སྡུག་ཇེ་སྡུག་ག་མཐོང་དུས་སངས་རྒྱས་ཀྱི་བསྟན་པ་རྒུད་སོང་ནི་རེད་ད། ད་གི་གནས་ལུགས་སླ་མོ་སླ་མོ་ཟིག་ནི་རེད་ཟེར་ན། ད་གི་སོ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 ་ཁྱིམ་ཚང་གི་ནང་གི་ཞ་ཡི་གི་ཤེས་ཡོན་སློབ་སྦྱོང་གི་ཐོག་དོ་སྣང་ཡིན་ན་དཔལ་འབྱོར་ཟིན་ན་གཏང་དགོས་ས་བོ་མ་ནོར་ར་ད། དེ་རིང་ཤུགས་རྒྱབ་ཚིག་གི་ཏོ། དངོས་གནས་དྲང་གནས་གི་གི་ཆ་གི་མི་རིགས་གི་ལ་རྒྱ་ཟིན་ན་ཆོག་གི། དེ་འགྲིག་བསྡད་ཡོད་རེད། དེ་སོ་སོའི་དད་པ་དང་འགྲིག་བསྡད་ཡོད་ནི་རེད། ད་ཅི་ཆ་གི་སེམས་ནང་འཛིན་དགོས་བསམ་འདུག་གི། ད་གཙོ་བོ་ཟིག་རེད། ད་ནི་ད་གི་ཆ་གི་དེང་སང་ད་ཁོར་ཡུག་དང་མྱི་གི་བར་གི་འབྲེལ་བ་ཟིན་ན་ཆོག་གི། ད་ཁོར་ཡུག་གི་སྲུང་སྐྱོབ་འདི་དོན་དག་གལ་ཆེན་ཟིག་ག་ལོག་བསྡད་ཡོད་ནི་རེད། རེད་དེ་དོན་དག་མང་ཟིག་གི་ཆ་གི་སྒྲུབ་ཡི་བ་གོ་ནི་མ་རེད་ར། ང་ཆ་གི་ནུས་པ་གི་མི་འདང་ས་དབང་ཆེན་ཤུགས་ཆེན་ཆ་གི་ཁོར་ཡུག་འཕྲོ་བརླག་དང་གཏོར་འཇོག་གོ་ནི་རེད། ད་ཆ་གི་གཏན་ཚིགས་བརྩི་ཁ་ཉན་ནི་མ་རེད། རྒྱུ་འབྲས་བརྩི་ཁ་ཉན་ནི་མ་རེད། གང་རེད་ཟེར་ན་གནས་སྐབས་ཀྱི་འཕྲལ་གི་ཁེ་ཕན་ཁོ་ན་ཟིག་འདི་ཡི་དོན་ནི་རེད། དེ་གི་ཆ་གི་ནུས་པ་ཐོན་ཐུབ་གི་ཡོད་མ་རེད། རེད་དེ་ང་ཚོ་རང་ཉིད་ད་ཡང་ཁོར་ཡུག་འདི་གཅེས་འཛིན་གི་འདུ་ཤེས་ནི་འགྲོ་ཆུང་ནོ་དེ་ཡང་ཕྱོགས་མང་ཟིག་ནས་རང་གི་རང་ཡང་འཕྲོ་བརླག་འཇོག་གོ་ནི་རྒྱུ་མཚན་ཡོད་ནི་རེད། ད་གི་འདི་ཐམས་ཅད་པོ་ཐམས་གི་ཅིག་གོང་ནས་ཐམས་འདི་གི་ལུང་གི་ནང་ནས་དགེ་བའི་ལས་སྒྲུབ་དགོས། མི་དགེ་བའི་ལས་སྒྲུབ་མི་ཉན་ཟེར་གྱི་ནང་གི་དགེ་བའི་ལས་གི་ཁོངས་གཏོགས་རེད། ད་ཧ་གོ་ག་སོ་སོའི་ཞ་ཡི་སློབ་སྦྱོང་ཡག་པ་སྤྲོད་ད་ད་དགེ་བ་རེད། ཆོས་སྒྲུབ་ནི་ཟེར་ཚིག་གི་བསང་ཁུག་ཟིག་རྒྱབ་བ་སོང་ནི་རྒྱབ་བ་ཁུར་ནི་ད་སྐོར་ལམ་མ་འཇོག་དགོས་ནི་གོ་དོན་མ་རེད། ད་ཕྱིན་ཆད་ཅིག་ཅིག་ད་ཧ་གོ་ག་ཅིག་སོ་སོའི་ཞ་ཡི་གི་སློབ་སྦྱོང་གི་ཐོག་ཤུགས་རྒྱབ་ནི། སོ་སོའི་ཞ་ཡི་ཡག་པ་ཟིག་བདག་ཡག་པ་ཅིག་ད་ཚེ་སྲོག་ཅིག་སྐྱེད་སྲིང་རྒྱབ་ནི་ཚེ་སྲོག་ཅིག་ག་ཕན་ཐོགས་ནི་རེད། ད་དགེ་བ་རེད། ད་དགེ་བ་རེད། སོ་སོའི་ནམ་རྒྱུན་ཀུན་སྤྱོད་ཀྱི་ཐོག་ནས་འགྲིག་ནི་ཡིན་ན་ད་ཅིག་ཐ་ན་ཐ་ན་རེད་གོ། གི་ཅིག་གི་ལམ་ཁ་ཟིག་ནས་རླངས་འཁོར་གྱི་འགྲོ་ལམ་གྱི་སྒྲིག་གཞི་ལ་སོགས་པ་ཡག་པ་ཟིག་བརྩིས་ན། འདི་ཡག་པ་བརྩི་གི་ཡ་སྙིང་རྗེ་བསམ་མྱི་ཟིག་གི་བསམ་པའི་ནང་དགེ་བ་ཕྲན་བུ་དགེ་བ་ཕྲན་བུ་ཟིག་སྐྱེ་བ་ཟིན་གྱི། ཨོ་འདི་བོད་ཟིག་རེད། འདི་ཡག་པ་ཟིག་རེད་བསམ་ན་མི་རིགས་ཀྱི་ཐོག་མཐོང་ཆེན་པོ་ཟིག་བྱུང་ན་འདི་ཐམས་ཅད་པོ་དགེ་བ་རེད། ཆོས་རེད། ད་ཧ་གོ་ག་ངེས་འབྱུང་གི་བསམ་པས་ཟིན་པའི་ཆོས་མ་རེད་དེ། འཇིག་རྟེན་པའི་འདི་ཐམས་ཅད་པོ་ཆོས་ཉམས་སུ་བླངས་ན་ཆོག་ནི་རེད། དེ་རིང་བསམ་བློ་བཏང་ཁྱེར་འོང་དུས་ཆོས་ཟེར་གྱི་དང་འཚོ་བའི་ནང་བེད་སྤྱོད་བཏང་ན་འཇོག་རྒྱུ་ཟིག་རེད། ད་ཧ་གོ་ག་དགེ་བའི་ལས་དང་ཕན་པའི་ལས་ཟིག་སྒྲུབ་དགོས་དུས་ནི་ཁོས་ཆོས་སྒྲུབ་གི་ཡོད་བསམ་ད་ཆོག་ནི་རེད། དཔེར་ན་འཇིག་རྟེན་པ་ཟེར་མཁན་ན་ཕ་མ་ཟེར་ན་ཕ་མ་བཟང་པོ། དགེ་རྒན་བཟང་པོ། དབུ་ཁྲིད་བཟང་པོ་ཡོངས་སུ་རྫོགས་པའི་གཞན་ལ་ཕན་པའི་ལས་སྒྲུབ་ན་ཆོས་སྒྲུབ་པ་རེད་ད། ཆོས་སྒྲུབ་ནི་ཟེར་དུས་ལུས་ངག་གི་སྤྱོད་ལམ་གྱི་ནང་ནས་ཕན་པའི་ལས་སྒྲུབ་པ་དེ་ཆོས་མིན་ནི། དེ་ནས་ཆོས་ཟེར་ཚིག་གི་ཡིན་དང་མིན་གྱི་འདོན་དགོས་ནི་དེ་མིན་ཟེར་རྩ་བ་ཉིད་ནས་མ་རེད་བསམ་འདུག་གི། འུ་ཅག་གི་ལྷོ་རྒྱུད་ཀྱི་ད་སངས་རྒྱས་ཀྱི་ཆོས་དེ་ད་ལྟ་འཛམ་གླིང་གི་དབང་དུ་བྱས་ཚིག་གི་རྒྱ་ནག་ག་དར་རོ་ནི་ཆོས་ཟེར། བོད་ད་དར་རོ་ནི་ཆོས་ཟེར། དེ་མིན་ནི་ཨེ་ཤ་ཡའི་ད་ལྷོ་ཕྱོགས་ཟེར་དགོས་ན་ལྷོ་རྒྱུད་ཀྱི་བདེན་པའི་ཆོས་གསུམ་མོ་ནི་རེད། ད་གི་ལྷོ་རྒྱུད་ས་གི་ཆོས་གི་ལག་ཕྲེང་བ་བཟུང་དོ་ཚིག་གི་སྒོམ་རྒྱབ་ནི་ཧར་ཚུར་གཅིག་གི་གཅིག་ག་དྲིས་ཚིག་གི་ཆོས་ཁ་འདོན་ཡེ་གི་ཡོད་ནི་ཟེར་མི་འདྲི་གི་ཟེར་གོ་གི། ཆི་ཟིག་འདྲི་གི་ཟེར་དུས་ཆོས་སྒོམ་རྒྱག་གི་ཡོད་ནི་ཟེར་འདྲི་གི་ཟེར། ད་གི་འདོན་རྒྱུ་ཆི་ཟིག་འདོན་གི་ཡོད་གི་ཟེར་གི། ད་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། དེ་མོ་ཟིག་འདོན་གི་ཡོད་གི་ཟེར་གོ་གི། དགེ་འདུན་ཆོས་འཕེལ་གི། འདོན་ནི་ཡང་དང་ཡང་དུ་འདོན་གི་འདུག་རྒྱུ་ཆི་ཟིག་གི་དགོས་པ་རེད། སེམས་གི་ནང་བག་ཆགས་ཟིག་གི་འཇོག་དགོས་ནི་རེད། ད་གི་ང་ཅག་གི་སེམས་བཟང་པོ་སེམས་བཟང་པོ་ལ་སྐྱབས་སུ་མཆི་ཟེར་འདོན་གི་འདུག་རུང་ཆོག་ནི་རེད་ར། དེ་རིང་སོང་ཟིག་གི་འདོན་ཟིག་འདུག་རྒྱུ་འདི་ཐམས་ཅད་པོ་བསམ་པའི་ནང་འགྱུར་ལྡོག་འཇོག་དགོས་ཀྱི་དོན་དག་རེད། བསམ་པའི་ནང་འགྱུར་ལྡོག་སོང་ནི་སྤྱོད་པའི་ནང་བྱ་བ་ཡག་པ་ཡོང་གི་དོན་དག་རེད། ང་ཅག་གི་ནམ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་གི་ཡོད་ག་དེའི་ནང་དོན་དུ་རྒྱ་གར་གི་སྐད་ཚིག་སུ་ར་ཚིག་སླ་མོ་ཡི་དུ་བཞག་ཚིག་གི་ཤེས་རབ་དང་བརྩེ་བ་ནི་ཉམས་སུ་བླངས་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནི་རེད། ནང་དོན་རྡོག་རྡོག་འདི་རེད། ཐབས་ཤེས་གཉིས་ཀ་ཟུང་དུ་འབྲེལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་རྒྱུ་དེ་ནང་ན་ཡོད་ནི་རེད། ད་ལྟ་གི་ཅིག་དད་པ་ཡེ་ས་གི་ཆོས་སེམས་བཟང་པོ་དང་ཤེས་རབ་གཉིས་ཀ་དེ་གཉིས་ཀ་ཉམས་སུ་ལེན་ནི་དེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡིན། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ན་ནང་དོན་དེའི་ནང་འདུས་ནི་རེད་ཟེར་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ནང་དོན་དེ་རེད། གནའ་ཟིག་ང་ཆོའི་འཛིན་གྲྭ་ཟིག་སྟོད་ལུང་བ་ཟིག་ཡོད་ནི་རེད། ད་ཁོ་ལྷ་ས་ཡི་ར་སྟོད་ལུང་བ་རླངས་འཁོར་ཟིག་གི་ནང་བསྡད་ནས་སོང་ནི་ཡིན་ཟེར། སོང་དུས་ན་རྒད་པོ་ཟིག་གི་རུས་པའི་ཕྲེང་བ་ཟིག་གི་ཐོག་མ་ཎི་ཟིག་འདོན་གི་ཡོད་གི་ཟེར། དེ་ནས་ཁོ་སུ་ར་ཟེར་གི་ད། ལ་ལ་ཟིག་གི་རུས་པའི་ཕྲེང་བ་གི་ཐོག་དོན་ཚིག་གི་དགེ་བ་ཐོབ་ནི་རེད་ཟེར་གི། ལ་ལ་ཟིག་གི་དགེ་བ་ཐོབ་ནི་མ་རེད་ཟེར་གི། ད་དགེ་བ་ཨེ་ཐོབ་ནི་རེད་ཟེར་གི་ཟེར། དེ་ནས་ཁོས་ཕྱིར་ར་ཟེར་ནི་ད་ཁྱོད་རུས་པའི་ཕྲེང་བ་གི་ཐོག་དོན་གི་དོན་གི་སེམས་ཇེ་ཡག་ཇེ་ཡག་ཡོང་གི་འདུག་དགེ་བ་ཐོབ་ནི་རྟགས་རེད་ཟེར་ནི་ཟེར། དོན་གི་དོན་གི་སེམས་ཇེ་སྡུག་ཇེ་སྡུག་ཡིན་དུས་དགེ་བ་ཐོབ་གི་མེད་ནི་རྟགས་རེད་ཟེར་ནི་ཟེར། ད་མཐར་ཐུག་སོང་ན་དེ་མོ་ཟིག་རེད་ར། སེམས་བཟང་པོ་གཙོ་བོ་རེད། ད་གི་སྦྱོར་བའི་ཐོག་སུ་ར་སྨིན་ནས་ཡོང་དུས་ད་ལྟ་གི་ལས་ཀ་དེ་ཐམས་ཅད་པོ་དགེ་བ་རེད། ཁྱེད་ཀྱིས་དེ་རིགས་ཧ་གོ་དགོས། ད་ནི་ད་ཁོར་ཡུག་སྲུང་སྐྱོབ་གི་ད་ཡང་དེ་སྐད་ཆ་བར་ནས་འཕྲོས་ད་གཙོ་བོ་མི་གོ་གི་བསམ་ན་ཧ་གི་ད་ནི་འཕྲོས་འཇོག་གི་ད་སློབ་སྦྱོང་འདྲ་ཟིག་གི་ཡང་ནང་ནས་མང་ཆེ་བ་ཟིག་ཡེ་མྱོང་ནི་མ་རེད་ར། ད་གི་ཆི་ཟིག་རེད་ཟིག་གི་ད་ཁོར་ཡུག་སྲུང་སྐྱོབ་ཟིག་ན། རྒྱ་ཆེ་ས་ཟིག་ནས་བཤད་ཚིག་གི། རྒྱ་ཆེ་ས་ཟིག་ནས་བཤད་ཚིག་གི། གི་ཆི་གི་ས་གཞི་ཧྲིལ་བོ་འདི་གི་ཆི་གི་ཁྱིམ་ཚང་གི་ཁྱིམ་གཞི་རེད། ད་གི་ཁྱིམ་ཚང་ཟིག་བསྡད་དོ་ཚིག་གི་ཁང་བ་གཡས་ནས་བླུག་གཡོན་ནས་བླུག་ཆག་འཇིག་ཤོར་ཆེ་རུང་ན་ད་རུང་དུ་ཅི་མི་སྙམ་པར་བཞག་དེ་མི་ཚད་ཁང་བའི་སྟེང་གི་གདུང་མ་ཆེ་བོ་ནི་མྱེ་འུ་འུ་ད་ཚིག་གི་ཁང་བ་འཇིག་འཇོག་ནི་རེད། ཁང་བ་འཇིག་སོང་དུས་སོ་སོ་གནས་ཁྱིམ་ཡོད་མ་རེད། དཔེ་དེ་བཞིན་དུ་ངི་ཆི་གི་ས་གཞི་འདི། ཕྱོགས་རེ་རེ་ནས་འདང་བརྒྱབ་ན་ད་ས་ཆེན་པོ་ཟིག་བཞག་དུས་མཐའ་དང་མུ་མེད་པ་ཟིག་སེམས་མ་ཤར་ནི་རེད། ད་ཕྱོགས་རེ་རེ་ནས་འདང་བརྒྱབ་ཚིག་གི་ཆུང་ཆུང་ཟིག་ནི་རེད་ད། ནམ་མཁའ་ན་སྐར་མ་མཐའ་ཡས་པ་ཟིག་ནི་ནང་གི་རྡོག་མ་ཁུར་ཟིག་རེད། དཔེར་ན་གི་གཉིས་ཤེལ་དམ་ཟིག་གི་ནང་། ཕོར་བ་ཆེ་ཟིག་གི་ནང་ཆུ་བླུགས་ནི་ན་ནང་སྲན་མ་ཞིག་ཟིག་ཕོར་བ་གང་བཏབ་བཞག་ཟིག་གི་དེའི་ནང་གི་སྲན་རྡོག་ཁུར་མ་ཟིག་ལྟ་བུ་ཟིག་རེད་ཟེར་ནི་རེད། ང་ཚོས་ད། དེ་རེད་སོང་ཚིག་གི་གི་ཆི་གི་ས་གཞི་འདི། ང་ཚོའི་མ་ཡུམ་ལྟ་བུ་རེད། ད་གི་ཆ་གི་ཟ་རྒྱུ་འཐུང་རྒྱུ་ཡོངས་སུ་རྫོགས་པ་འདིའི་ཐོག་ནས་ཡོང་དགོས་ནི་རེད། འབྲུ་རིགས། དེ་འཕྲོ་གི་ཆ་གི་ཆི་ཟིག་རེད་ཟེར་ན་འབྲོག་ལས་ཡོངས་སུ་རྫོགས་པ་ས་གཞི་འདིའི་སྟེང་ནས་ཡོང་དགོས་ནི་རེད། དེ་བཞིན་དུ་རྩི་ཤིང་ནགས་ཚལ་མདོར་ན་གི་ཆ་ག་དུ་ས་གཞི་འདིའི་གསོས་བསྡད་དོ་ནི་རེད། ད་རླངས་འཁོར་ཟིག་བསྐོར་ན་རྡོ་སྣུམ་དགོས་གི་ར། དེ་བཞིན་དུ་ཟས་རིགས་སྣ་ཁ་བཅོ་རྒྱུ་སྲོག་ཆགས་ཀྱི་རིགས་སྣ་ཚོགས་པ་མདོར་ན་ས་གཞི་འདི་གི་ཆ་ག་གསོས་བསྡད་དོ་ནི་རེད། ས་གཞི་འདི་གི་ཆ་འདི་རིགས་གསོས་བསྡད་དོ་ཚིག་གི་རྒྱ་གར་གི་གན་དྷི་གི་སྐད་ཆ་ཟིག་གསུངས་ནི་རེད། ས་གཞི་འདི་གི་གཅིག་གི་ཟ་ཤེས་ནི་ཆོག་ཤེས་ཟིག་བཟོས་ཚིག་གི་ས་གཞི་འདི་ཅི་ཧྲི་ནས་ཅི་ཧྲི་འདི་གི་ཆ་གསོ་ཐུབ་གི་ཟེར་ནི་རེད། གི་ཅི་ཟ་མ་ཤེས་འདོད་རྔམ་ཚད་མེད་དུ་འཕེལ་སོང་ཚིག་གི་འདིའི་བང་མཛོད་གི་གི་ཆ་མི་གསོ་གི་ཟེར་ནི་རེད། འགྲོ་བ་མྱི་དང་། མི་གསོ་བ་ཆག་འཇིག་ཡོང་གི་ཟེར་ནི་རེད། ད་གན་དྷི་གི་སྔ་ན་བཤད་རྒྱུ་དེ་དངོས་ཡོད་གནས་ཚུལ་རེད། ཐོན་གི་ཡོད་ནི་རེད། རེད། ད་དངོས་གནས་དྲང་གནས་ས་གཞི་གཏོར་སྐྱོན་བཏང་ནི་ས་གཞི་ནི་འདི་མོ་ངན་པ་ཟིག་བསྒྱུར་འཇོག་ནོ་གི་ཆ་མ་རེད། ད་དངོས་གནས་གི་ཆ་མ་རེད། གི་ཆ། ལྕགས་ལྕེ་བཟང་ནི་ས་གཞི་གནོད་པ་མ་ཡིན་ན་མ་རེད། ད་གང་ལྟར་གི་ཆ་ཚན་རིག་ལག་རྩལ་ལ་སོགས་པ་གང་ལྟར་ཅི་ག་མེད་ནི་གི་གཏེར་རྫས་སྔོག་རླངས་འཁོར་ཇེ་མང་སོང་ནི་ད་ས་གཞི་ཚ་དྲོད་ཇེ་འཕེལ་འགྱོ་གི་འཇུག་ནོ་གི་ཆ་ག་མ་རེད། དེ་སོང་ཙི་གི་དེའི་སྟོབས་དང་ལྡན་པ་ཆ་ག་གི་ཅིག་གོ་བརྡ་བཏང་ནི་མ་རེད་ར། ཡིན་ནའང་འཛམ་བུ་གླིང་གི་ཆེ་ས་ནས་ང་ཆ་གི་ཁྱིམ་ཚང་དེ་གནས་ས་གི་ཁྱིམ་གཞི་དེ་ཆག་འཇིག་འགྱོ་གོ་ནོ་དོ་སྣང་ཡིན་ན་འདི་ཆེ་ད་ཚོགས་འདུ་ཚོགས་མཐོང་ཆེན་ཡེ་གི་ཡོད་ནི་རེད། རེད། ད་འདིའི་ཆི་ཟིག་ཡིན་ན་ཆི་ཟིག་ཡིན། ངར་ཆ་ག་མྱི་རང་སྟེང་ནས་རང་རང་གི་སྟེང་ནས་འགོ་བརྩམས་ནས་ཡོང་ན། སྤྱིའི་ཆ་ནས་ས་གཞི་དེ་མོ་ཟིག་རེད། ཆུང་ས་ནས་སོ་སོ་གནས་པའི་ལུང་བ་འདི་ཡང་སོ་སོའི་བདག་པོ་ཡེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར་ན། ཐོན་ཁུངས་ཟེར་ན་གྲོན་ཆུང་ཡེད་ཟིག་གི། ད་ནགས་ཚལ་ཟིག་ཡིན་ན་ཆི་ཟིག་ཡིན་ན་སོ་སོ་མཁོ་རྒྱུ་ཟིག་སོ་སོ་བེད་སྤྱོད་བཏང་ཟིག་གི། དེ་གནོད་པ་ཡོད་ནི་མ་རེད། དེ་ནས་འདོད་རྔམ་ཚད་མེད་དུ་འཕེལ་ནས་འཕྲལ་གྱི་ཁེ་ཕན་ཁུར་བོ་མ་གཏོགས་མི་རབས་ཕྱི་མ་ཕྱི་མ་ཁྱོན་ནས་བསམ་བློ་མ་བཏང་ནས་ལས་ཀ་ཐོན་གྱི་རུང་དུས་གི་རིགས་ཅིག་ཡང་གི་རིགས་ཅིག་གི་ས་ཆ་འདི་མེད་པར་བཏང་སྲིད་པ་རེད་ཟེར་ན། དཔེར་ན། སྐུ་མདུན་གོང་ས་རིན་པོ་ཆེ་ལྟ་བུ་ཟིག་མཚོན་ན། མགྲོན་ཁང་ཟིག་གི་ནང་སོང་ཟིག་གི་གློག་ཆ་ཚང་བཀར་ནི་མ་རེད་ཟེར་གི། དེ་གང་རེད་ཟེར་ན་ཐོན་ཁུངས་བེད་སྤྱོད་གཏོང་དགོས་ནི་རེད། གི་ཅི་སེམས་ཟིག་ག་ད་སྒོར་མོ་ནི་བྱིན་འཇོག་གི་ད་དུ་མི་བཀར་དུ་སྡུག་སྦྱོང་ཡིན་བསམ་འདུག་ནི་རེད་ར། རེད། ད་གློག་ཟེར་རྒྱུ་བོ་དེ་ཆུང་ས་ཟིག་ནས་དེ་མོ་ཟིག་རེད། ཆེ་ས་ཟིག་ནས་བལྟས་ཙི་གི་དེ་འཛད་མེད་ནི་ཚད་མེད་ནི་ཟིག་ཡིན་ནི་མ་རེད། དེ་ཐོན་ཁུངས་གང་ཟིག་ནས་ཡོང་དགོས་ནི་རེད། དེའི་ནུས་པ་དེ་ཚད་ཅན་ཟིག་ནི་རེད་ཟེར། ད་གི་སྐུ་མདུན་གི་མགྲོན་ཁང་གི་ནང་གི་གློག་ཆ་ཚང་མ་བཀར་ནི་གི་འཛམ་གླིང་ཕན་ཆེ་ཟིག་ཐོགས་མེད་མི་ཤེས། ད་གང་ལྟར་སྒེར་གི་ནང་གི་ལྟ་བ་ཟིག་ད་འདུ་ཤེས་ཟིག་མཚོན་གི་ཡོད་ནི་རེད་ར། རྣམ་འགྱུར་ཟིག་མཚོན་གི་ཡོད་ནི་རེད། དེ་རེད་སོང་ན་ང་ཅག་འདྲ་ཟིག་ན་དེ་དང་དེ་བཞིན་དུ། སོ་སོ་སོ་སོའི་ནམ་རྒྱུན་གི་འཚོ་བའི་ནང་ནས་ཡིན་ན་ཐོན་ཁུངས་འདྲ་ཟིག་ན་འཕྲོ་བརླག་མི་གཏང་རྒྱུ། དེ་ནས་ཅི་ཐུབ་གང་ཐུབ་གི་ཅིག་གཏེར་རྫས་སྔོག་འདོན་དང་འདི་མོ་གི་ཐོག་ནས། གང་བྱུང་འདི་བྱུང་ང་ས་ཆེན་པོ་གནོད་པ་བྱེད་མཁན་ཡོད་ན་ཡང་། ད་ངེས་རྟོགས་ཟིག་གི་ཐོག་ནས་བསམ་བློ་གཏང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས། ད་གནའ་གི་ལོ་ངོ་1000་ཡར་ནང་ཟིག་བོད་ཟེར་བཞག་ཙི་གི་རྒྱ་ནག་གི་ཐང་རྒྱལ་རབས་ཡིན་ན་འདྲ་གི། རྒྱ་གར་གི་ཀ་བ་ཏ་ཡིན་ན་སུ་ཟིག་ཡིན་ན་བོད་ཟེར་བཞག་ཙི་གི་བཙན་པོའི་རུ་དར་གནམ་མ་ཕྱར་བརྡུངས་ནས་དམག་དཔུང་ཆེན་པོ་ཟིག་ནས་གི་ཤར་གི་འདུག་རྒྱུ་ཟིག་ནི་རེད། དེ་ལོ་1000་གི་སྔོན་རེད་ར། ད་དེ་རིང་དེ་ཡོད་མ་རེད། ད་དེ་རིང་ཟེར་ན་བོད་ཟེར་བཞག་ཙི་གི་ས་མཐོ་ས་གཙང་། མྱི་ལྷད་མེད་ཡིན་ནི། ནམ་མཁའ་ནི་སྤྲིན་དཀར་བོ་ཡོད་ནི། དེ་འཕྲོ་ད་དགོན་པའི་རག་དུང་དང་རྒྱ་གླིང་ལ་སོགས་པ་འདི་མོ་གི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་ནང་ཚུལ་ཡོད་ནི། དེ་རིང་བོད་ཟེར་ཙི་གི་བོད་ཀྱི་མཚན་ཉིད་དང་འཛམ་གླིང་གི་སེམས་ན་བཞག་ནི་བག་ཆགས་དེ་མོ་ཟིག་རེད། དེ་རེད་སོང་ན་ང་ཅག་ག་དེ་རིང་གི་བོད་འདི་དེང་རབས་ཀྱི་དཔལ་ཡོན་དགོས་ནི་རེད། དམངས་གཙོ་རང་དབང་དགོས་ནི་རེད། ཚན་རིག་ལག་རྩལ་དགོས་ནི་རེད། ད་ང་ཚོ་རང་གི་རང་མདོག་དེ་དེ་རིང་གི་ཅིག་གི་ཤོར་ཁ་མི་འཇུག་རྒྱུ་གཙོ་བོ་རེད་བསམ་འདུག་ད་དེ་རིང་གི་ཅིག་གི་འདས་ཟིན་པའི་ལོ་རྒྱུས་འདི་རེད། གི་ཅིག་ལོ་རྒྱུས་འདི་རེད། ཕྱིར་བལྟས་ཙི་གི་བཙན་པོའི་རྒྱལ་རབས་ཟེར་རྒྱུ་ཟིག་སྔ་ན་ལོ་1000་གི་སྔ་ན་དར་ནི་རེད། དེ་ནས་འདི་རེད་བལྟས་དུས་བོད་ཀྱི་དམག་དཔུང་གི་སྟོབས་ཤུགས་དེ་ཆོས་ལུགས་འདི་དང་ཚོང་རྒྱབ་བཞག་ནི་འདི་ཟིག་ཡིན་ནི་རེད་ར། དེ་དངོས་ཡོད་གནས་ཚུལ་རེད། ཡིན་ན་དེ་རིང་གི་ཅིག་གི་དེ་ལས་དེ་ཡིན་ན་ཆི་ཟིག་ཡིན་ན་ད་ཚར་སོང་ནི་རེད། ཚོང་རྒྱག་ཡག་ཡིན་ན་ཚར་སོང་ནི་རེད། རྒྱག་ཉེན་ཡིན་ན་ཚར་སོང་ནི་རེད། ད་དེ་རིང་གི་ཆ་མ་རྩ་ཆི་བཟོ་ནི་རེད་ཟེར་ན། སོ་སོ་རང་གི་དེ་རིང་གི་ཁྱད་ཆོས་འདི་དེ་རིང་གི་མ་རྩ་རེད། ད་གི་དེ་རིང་གི་ཁྱད་ཆོས་འདི་ཤོར་ཉན་ནི་མ་རེད་ཟེར་ན། ས་གཙང་མ་བོ་འདི་ཤོར་ཉན་ནི་མ་རེད་ཟེར་ན། ད་ན་ནིང་ལོ་ལྔ་དྲུག་ཟིག་གི་སྔུན་ནས་འགྱུར་ལྡོག་ཟིག་འགྱོ་གོ། འགྱུར་ལྡོག་ཆི་ཡོང་འགྱོ་གི་ཟེར་ན། མར་ར་རྒྱ་ཁོག་ག་སོང་ཙི་གི་ནམ་མཁའ་དྭངས་ནས་ཉི་མ་ཤར་ནས་བོད་གི་ས་ཆ་སྨུག་སྤྲིན་འཐིབས་འོང་རྒྱུ་ན་ནི་འདི་མོ་ཟིག་གི་སྣང་ཚུལ་ཟིག་ཤར་འོང་གོ། ལོ་80་90་ཟིག་གི་ན་སོང་ན་མར་ར་ད་གི་ཆ་གི་ཐག་ཉེ་ནས་མར་ར་ཁྲིན་ཏུའུ་འདི་ཟིག་ག་སོང་ན་སྨུག་པ་ཏག་ཏག་གང་འདུག་ནི་རེད། ཡར་ར་བོད་གི་ས་ཐོན་ཁྱེར་འོང་དུས་ནམ་མཁའ་གཡའ་དག་པ་རེད། ད་ལྟ་ཙི་གི་ཟིག་གོ་ལྡོག་འོང་གོ་གི། བཟོ་ལས་ཐམས་ཅད་ཡར་ར་ནུབ་རྒྱུད་དང་ནུབ་ཕྱོགས་ཡར་ར་སྤར་ནི་དེ་མོ་ཡོང་དགོས་ས་རེད་ར། ད་རེས་སོང་ཙི་གི་ད་འདི་རིགས་མུ་མཐུད་དུ་སོང་དུས་ནམ་ཉི་མ་ཟིག་ག་གི་ཆ་བོད་ཟིག་ཏུ་སྨུག་པ་ཏག་ཏག་ནང་བཏུམ་འདུག་རྒྱུ་ཟིག་མི་ཆགས་ཡིན་ངེས་ཡོད་མ་རེད་ཟེར་ན། ད་ཡིན་སོང་ན་ད་ནི་གི་ཅིག་དུ་ཆེན་པོ་བསམ་བློ་གཏོང་ན། ལུང་བ་རང་རང་གི་བསམ་བློ་གཏོང་ན་ཁོར་ཡུག་འདི་གཅེས་འཛིན་ཡིན་ནི་བདག་ཡིན་རྒྱུ་དུ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་དེ་ནས་དེ་རིང་སྐད་ཆ་ནི་འགྲོ་ང་འདང་རྒྱབ་ཙི་གི་བཤད་རྒྱུ་ད་མང་ད། ད་ཡར་བཤད་མར་བཤད་བརྗོད་བྱ་སྣ་ཚོགས་སུ་བཤད་ད། དེ་ཡིན་སོང་ན་ད་ཆུ་ཚོད་1་དང་སྐར་མ་40་འདྲ་ཟིག་འགོར་རོགས་གི། ཕལ་ཆེར་མཚམས་བཞག་ན་བསམ་གི། རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ད་འདི་ཁ་བརྡ་ཟིག་རེད་ར། ཁ་བརྡ་ཟེར་ན་ནང་ནས་ཙི་གི་ཟིག་ལེན་རྒྱུ་བོ་གཙོ་བོ་རེད་མིན་ན་དུས་ཚོད་ཀྱི་རིང་ཐུང་གཙོ་བོ་མ་རེད། བཤད་ཆེ་སོང་ཟིག་གི་སེམས་ནང་ཀ་ཀེ་ཟིག་མི་འདུག་ནི་ཟིག་ལོག་འགྱོ་བསམ། དབང་ཟིག་ད་ཅིག་ད་ལུང་ཟིག་འདྲ་ཟིག་ཡིན་ན་དུས་ཚོད་ཁྱེད་རང་ཆ་རང་མ་རེད་གཏོང་གི་བསྡད་ཙི་གི་དེ་བྱིན་རླབས་ཡོད་ནི་རེད། ཕན་ཡོན་ཡོད་ནི་རེད་ར། ད་གི་འདི་སྐད་ཆ་རིང་སོང་ན་དེ་བྱིན་རླབས་ཕན་ཡོན་ཟིག་ནི་མེད། ད་གི་ཉོག་ཆེ་སོང་ཟིག་གི་སེམས་ནང་ཁྱོན་ནས་མི་འདུག་ནི་དེ་མོ་ཟིག་ཡིན་ཁ་རེད། ད་དེ་ཡིན་སོང་ཟིག་གི་ད་ཧ་ལམ་ཆུ་ཚོད་2་ཟིན་ལ་ཡོད་གི། ད་གི་གི་ཅག་གི་དེ་རིང་གི་སྐད་ཆ་དེ་མོ་ཟིག་མཚམས་འཇོག། ད་གི་སང་ཉིན་ཡང་གི་ཅིག་མུ་མཐུད་དུ་ནས་མཚམས་ནས་ཁ་བརྡ་ཡེ་ཟེར། ད་གི་ད་ཐམ་གོང་ནས་བཤད་རྒྱུ་གཅིག་པ་གཅིག་རྐྱང་རེད། ད་གི་ང་འདྲ་ཟིན་ན་ཅིག་གི་དམིགས་བསལ་གི་བླ་མ་སྤྲུལ་སྐུ་དང་དེ་མོ་གི་མི་སྣ་ཆེན་པོ་ཟིག་རྩ་བ་ཉིད་ནས་མ་རེད། སློབ་གཉེར་བ་ཟིག་རེད། ཆོས་གི་སློབ་གཉེར་བ་ཟིག་རེད། ད་གི་སྐད་ཆ་གི་ནང་ནོར་འཁྲུལ་ཡོད་ན་ཁྱེད་ཅག་གིས་དོར་ར་ཞོག། ད་ང་ད་བཀའ་མ་རེད། ཁྲིམས་མ་རེད། བཀའ་གེ་ཟིག་མ་རེད། ལྷག་བསམ་རྣམ་དག་གི་རང་ང་ཅིག་ཨེ་ཕན་ན་བསམ་ཁ་བརྡ་ཟིག་ཡིན་ནི་ཡིན། ད་གི་མང་ཚོགས་ཀ་ཁ་བརྡ་ཡིན་ནོ་ཕལ་ཆེར་ཐེངས་དང་པོ་འདྲ་ཟིག་ཡིན་ན་ཐང་། ད་གི་ནང་ཕན་པའི་ཆ་རེ་ཡོད་ན་གི་ཁྱེད་ཀྱིས་ལུང་ཟིག་དང་དབང་ཟིག་ག་སོང་ན་སོང་ན་ཉན་འཇག་ཟིག་གི་ད་དངོས་གནས་བྱིན་རླབས་ཟིག་གི་ཟིག་ཞིག་བཞག་ནི་རེད། ད་གི་འདི་ཅན་པོའི་སྐད་ཆ་འདྲ་ཟིག་ན་སོ་སོའི་ནང་ནས་ཅིག་ཁུར་ཚིག་ཀ་ཁུར་མ་ཟིན་ནོ་ཅིག་བླངས་ནི་ད་མི་ཚེ་ནང་ལེན་རྒྱུ་མ་ཆེད་དུ་ཡོང་ནོ་འཕྲོ་བརླག་རེད། ད་ང་སྐད་ཆ་ཉན་ནོ་དགེ་རྩ་རྩ་བ་ཉིད་ནས་ཡོད་མ་རེད། ད་ཧ་གོ་ག། དེ་བྱིན་རླབས་ཡོད་ནི་མ་རེད། ང་ཀ་ཀེ་ཟིག་ང་སྐད་ཆ་གི་ནང་ནས་ཕན་གྱི་རེད། སོ་སོའི་དེ་བདེན་གི་ཡ། དེ་དེ་བཤད་ནོ་དེ་བདེན་གི། སྔ་ན་ང་ནང་མ་བརྒྱབ་བཟོ་བསམ་གྱི་བྲིས་ཡོད་ནོ་དེ་ཉམས་སུ་བླངས་བཞག་དུས་ངི་བཤད་ནོ་དོན་དག་གི་ཅང་ནི་རེད། ཁྱེད་ཀྱིས་ཉན་ནོ་དོན་དག་གི་ཅང་ནི་རེད། ད་གི་རྡོག་རྡོག་གི་དེ་མོ་ཟིག་རེད། ད་གི་སང་ཉིན་ཡང་གི་ཅིག་མུ་མཐུད་དུ་ཁ་བརྡ་ཡེ། ད་རང་ཆེ་སོང་ཟིག་གི་ཉོབ་གི་ཡོད་ཀྱི་རེད། ད་ཧ་ལམ་རིག་པ་ཁུག་གི་མེད་གི་མང་ཆེ་ཡང་ཟིག་གི། ད་གི་ད་དེ་རིང་དེ་ཙམ་ཡིན།